བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་ལྷ་མཚོ་ལབ་ཀྱི་ཡོད། ད་ང་ད་ལྟ་ལྷ་གི་ལས་བྱེད་ཡིན། གཙོ་བོ་འགན་འདྲ་པོ་འདི་ད་ཕྲུ་གུ་ཚོ་ཡི་གེ་བསླབ་ཡས་དེ་རེད། ཨ་ནི་ད་ཡི་གེ་བསླབ་ནས་ད་ལྟ་ང་ཚོ་བོད་ཡིག་འཛིན་གྲྭ་ཅིག་གསར་གཏོད་བྱས་ཡོད་རེད། དེ་ག་དུས་བྱས་ཡོད་རེད་ཟེར་ན་2015ལོ་ནས། ཨ་ནི་སློབ་ཕྲུག་ཚོ་ཡོང་སོང་དེ་གཅིག་བོད་ནས་སླེབས་རྒྱུ་འདུག་ཤེས་ཡོན་གོ་སྐབས་མ་རག་པ་དང་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་འདྲ་པོ་ཅིག་རེད། འོ་འདི་ཚོའི་ནང་ལོགས་ནས་ད་ཁ་ཤས་ཀ་ཁ་ག་ང་མ་ཤེས་ནས་ཐོག་མ་ནས་སླེབས་བསྡད་པ་དེ་དང་ཁ་ཤས་ཡང་ཀ་ཁ་ག་ང་དེ་ཤེས་པ་ཡིན་ན་ཡི་གེ་འབྲི་ཀློག་ལ་སོགས་མ་ཡག་པོ་མ་ཤེས་ཡ་བྱས་དེ་འདྲ་ཡོང་མཁན་དེ་འདྲ་རེ་གཉིས་འདུག་ཡང་ཁོ་ཚོ་ཡི་གེ་ཀློག་ཤེས་ནས་འབྲི་ཀློག་དཀའ་ངལ་ཡོད་མཁན་དེ་ཡང་ད་ལྟ་གི་ང་ཚོ་ད་ཡོད་རིག་བྱེད་རྒྱ་མཚོ་དང་ལས་གཞི་སྦྱོང་བ་གི་ཐོག་ནས་ང་ཚོ་དེ་ཅིག་སློབ་ཁྲིད་འདྲ་པོ་ཅིག་འགྲོ་ཡོང་དུས་སྐབས་དུ་ཨ་ནི་བྲིས་དུས་ཡ་དེས་ང་ལས་མ་འདྲ་བ་ཅིག་ཡར་རྒྱས་འགྲོ་བ་ཅིག་དེ་འདྲ་ཡོང་གི་འདུག་ཨ་ནི་ད་ལྟ་འདིའི་བར་དུ་ད་ཕལ་ཆེར་ལོ་བདུན་ནང་ལོགས་ལ་སློབ་ཕྲུག་ཐོན་པ་ནས་100ལྷག་ཙམ་བྱུང་ཤག་ད་ལྟ་ཕན་ཐོགས་བྱུང་ཐུབ་པ་དེ་འདྲ་100ལྷག་ཙམ་ནང་ལོགས་ནས་ཡང་བསྐྱར་ག་རེ་རེད་ཟེར་ན། ཨ་ནི་རྒན་གོག་ཁ་ཤས་ཅིག་ཡོད་རེད། ད་རྒན་གོག་ལབ་ན་མི་འདུག་ལོ་ན་ཏོག་ཙམ་བགྲེས་པ་ཅིག་ཀ་ཁ་ག་ང་ནས་སྦྱངས་ཅིག་ང་ཚོ་ཞལ་འདོན་ཀློག་ཡ་ལ་ཅིག་རེ་བ་བརྒྱབ་ནས་ཉི་མ་ཞལ་འདོན་ཀློག་ཤེས་ཀྱི་མེད། ད་ཞལ་འདོན་དེ་ཀློག་ཤེས་ན་རེ་བ་རྒྱག་མཁན་དེ་འདྲ་སྦྱང་མཁན་གྱི་དེ་ཡང་རྒན་གོག་ཁ་ཤས་ཅིག་འདུག་སེ་བྱུང་སོང་། ངའི་མིང་ལ་བསྟན་འཛིན་བྱང་ཆུབ་ཡིན། ནི་ང་རང་བོད་ཡིག་སྦྱང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་མ་ཞུ་བ་ཡིན་ན། ནི་ང་རང་ཉི་མ་སློབ་གྲྭ་བོད་གཞུང་སློབ་གྲྭ་སྦྱང་གི་ཡོད། དེ་ཡིན་ན་ཡང་ང་རང་བོད་ཡིག་གི་གནས་ཚད་དེ་དེ་སྐྱོ་བོ་ཡོད་པ་ཙང་ནི། ད་སུ་བདེ་བོ་མེད་དུ་བོད་པ་ཡིན་པ་རྐྱེན་གྱིས་སོ་སོ་བོད་ཡིག་ཡག་པོ་མ་ཤེས་ན་བདེ་བོ་མེད་པ་རྐྱེན་གྱིས་ནི་བོད་ཡིག་དེ་ཡར་རྒྱས་བཏང་དགོས་བསམ་ནས་ང་ད་དེ་ཉམས་ཞིབ་བྱས་ཡིན། ཨ་ནི་འཛིན་གྲྭ་ནང་ལོགས་ལ་སུམ་ཅུ་པ་དང་ཨ་ནི་དག་ཡིག་གཉིས་དང་བཟོ་ཐབས་ཤེས་པ་རེད། འདི་ངས་ཤེས་ནས་ང་རང་ངས་ད་བརྩི་བ་རོགས་ཅི་མ་ན་ཡར་རྒྱས་ཕྱིན་པ་ང་རང་བསམ་གྱི་འདུག་འདི་ལ་ད་དུང་ཡར་རྒྱས་འདི་ལས་མང་ང་འགྲོ་བ་ལ་ང་རང་འབད་བརྩོན་བྱེད་ད་བྱེད་ཀྱི་ང་རང་བསམ་བློ་འཁྱེར་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་གདུགས་དཀར་སྐྱིད་ཟེར་གྱི་ཡོད། ཨ་ནི་ད་ང་ལྷ་ལ་འཛིན་གྲྭ་འགྲོ་ནས་ཟླ་བ་དྲུག་ད་སྟོད་སྟོད་པ་འགྲོ་ནས་ཟླ་བ་དྲུག་ཙམ་ཙམ་རེད། ད་འདི་ཟླ་བ་འདི་རྫོགས་ན་ཟླ་བ་དྲུག་ཙམ་ཙམ་རེད། ད་སྔོན་མ་ཡིན་ན་ང་ཀློག་ཡ་དང་དེ་ད་སོ་སོ་གི་ནམ་རྒྱུན་དཔེ་ཆ་ཀློག་བསྡད་པ་དེ་མི་འདུག་ཅིག་གཞན་པ་དཔེ་ཆ་གསར་བ་དེ་འདྲ་ལྟ་དགོས་དུས་དེ་ཚོ་ཁག་པོ་ཡོད། ཨ་ནི་དེ་སོང་ཙང་ཨ་ནི་ད་འདི་ལ་བོད་ཡིག་སྦྱངས་ནས་ད་ཀློག་ཡ་དང་ཨ་ནི་དག་ཆ་དེ་ཚོ་དཔེ་ཡག་པོ་ཆགས་སོང་། དེའི་སྒང་ལ་ཨ་ནི་དགེ་ལགས་ཀྱིས་དཔེ་ལྷག་བསམ་རྣམ་དག་བྱས་ནས་བསླབ་བྱས་ནས་ཨ་ནི་དགེ་ལགས་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་མི་ཚང་མ་ལ་རེ་སྐུལ་ཞུ་ཡ་ཅིག་ལ་ཨ་ནི་རེ་སྐུལ་ཟེར་ནས་ད་སོ་སོ་བསམ་ཚུལ་ཟེར་ནས་ད་བོད་ཡིག་ངེས་པར་དུ་སྦྱང་དགོས་འདུག་ར། སྦྱངས་ན་མ་ཤེས་པ་དེ་འདྲ་རེད་མི་འདུག་ང་ཡང་སྔོན་མ་ནས་ད་བོད་ཡིག་ད་ལྟ་ལོ་ད་ཡར་སོང་ཅིག་ཤེས་ཀྱི་མ་རེད་བསམ་ནས་ད་དེ་ག་ཙིག་གི་སེམས་ཤུགས་ཟིག་གི་མེད་དེ། ཡིན་ན་འདི་ལ་སླེབས་ནས་ཟླ་བ་དྲུག་རིང་ལ་སྦྱངས་པའི་གཞུག་གུ་ལ་སོ་སོ་ཕྱི་བལྟས་ཀྱི་ལོ་དེ་དག་ཆ་ཡིན་ན་རེད། ཀློག་ཡ་ཡིན་ན་རེད། ག་རེ་གང་ཅིའི་སྒང་ནས་དཔེ་ཡར་རྒྱས་ཆེན་པོ་འགྲོ་སོང་། ཨ་ནི་མི་ཚང་མ་ལོག་གི་ད་སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་སོ་སོ་བོད་ཡིག་དེ་སྦྱངས་ན་དཔེ་མི་སྲིད་ཡག་པོ་འདུག